ད་ལྟ་འཛིན་གྲྭ་འགྲོ་ར་ཡ་གཅིག་ཁྱི་ནམ་རྒྱུན་ཁྱི་ཤོག་མ་ར། ང་ཚང་མ་ཁྱི་ད། དེ་རེད་ཚང་མ་ཁྱི། ང་ག་རེ་ཤེས་ལ་ཧ་ལ་རེད། ཡིག་གཟུགས་ང་སྡུག་རུ་འགྲོ་ཤག་དང་པོ་ར་བུ་སོག་འོན་ཀྱང་དཀར་པོ་དེ་ཚོ་ཤེས་བྱུང་བས་བུ་སོག་འཇུག་སྔོན་པོ་དེ་ཚོ་ཤེས་བྱུང་། ཁོ་ར་ཅག་ཤིང་འདི་ལྗིད་པོ་རྒྱག་རྒྱག་བྱེད་ང་ཚོ་དེ་ལྗིད་པོ་རྒྱག་རྒྱག་བྱེད། ཨའོ་སེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི། བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ལ་སྐུ་མགྲོན་བཞི་ཡོད། ཨ་ནི་ང་ཚོ་མཉམ་དུ་སྐད་བཤད་ཡིན་ར། དང་པོ་དེ་ལ་ད་ཁོ་རང་ཚོ་སེ་ར་བྱེས་དབྱར་དུས་སློབ་གྲྭ་ལ་ཕེབས་བསྡད་ཡོད་རེད། ཨ་ནི་ད་འདི་ནང་ལོགས་ནས་སེ་ར་བྱེས་དབྱར་དུས་སློབ་གྲྭ་དེ་ལ་སྡེ་ཚན་གསུམ་ཡོད་རེད། བརྩོན་འགྲུས་སྡེ་ཚན། བསམ་གཏན་སྡེ་ཚན། ཤེས་རབ་སྡེ་ཚན། ད་བརྩོན་འགྲུས་སྡེ་ཚན་དེ་ད་འཛིན་གྲྭ་མཐོ་བ་འདྲ་བོ་དེ་རེད། དེ་ཙམ་པ་ལ་ཁོ་རང་ཚོ་བཞི་དེ་བརྩོན་འགྲུས་སྡེ་ཚན་ནང་ལོགས་ནས་ལ་ར། དང་པོ་དེ་ལ་ཁྱེད་རང་ཚོ་ངོ་སྤྲོད་ཅིག་གནང་དང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ལྷ་མཛེས་ཡིན། ཨ་ནི་ང་ལོ་11་ཡིན། ཨ་ནི་ང་སུད་སི་ནས་སླེབས་ཡོད། ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ལྷ་ནོར་ཡིན། ང་ལོ་13་ཡིན། ཨ་ནི་ང་དེ་སང་ནི་ཧྥ་རན་སི་ལ་སླེབས་ཡོད། མི་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་འཇིགས་བྲལ་ཡིན། ངའི་ལོ་17་ཡིན། ཨ་ནི་ངའི་སྦེལ་ཇམ་ལ་སླེབས་ཡོད། མི་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་བརྟན་བཟང་མོ་ཡིན། ང་ལོ་12་ཡིན། ང་སུད་སི་ས་གནས་བྷ་སེལ་ནས་ཡིན། ཨ་ནི་ད་ཁྱེད་རང་ཚོ་དེ་ལ་སླེབས་ནས་ག་རེ་ག་རེ་སྦྱངས་ཡིན། ཨ་ནི་ག་རེ་ཤེས་སོང་། འདི་སྐོར་ལ་ཏོག་ཙམ་ཅིག་བཤད་དང་། ད་ལྟ་ང་ཚོ་བོད་ཡིག་ནང་ལ་ང་བོད་སྐད་བོད་ཡིག་ང་མང་པོ་ཤེས་ཀྱི་འདུག་ནི་ཡིག་གཟུགས་ང་དཔེ་མང་པོ་ཡར་རྒྱས་བཏང་སོང་། ང་འགྲོ་ཡིན་ན་ནང་ཆོས་དང་ད་ལྟ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་ག་ཅི་ད་ཁོ་རང་ལོ་རྒྱུས་སྐོར་མང་ཆེ་བ་ཡག་པོ་འདྲ་བོ་ཤེས་སོང་། ང་ཚོ་ངས་བོད་གཞས་ག་ཅི་གཞས་འཁྲབ་སྦྱངས་སོང་། ཨ་ནི་ངས་གཞས་བཏང་སྦྱངས་སོང་། ཨ་ནི་ང་ཚོ་བོད་སྐད་ག་ཅི་མང་པོ་རག་སོང་། ཨ་ནི་ང་ཚོ་བརྡ་རྙིང་སྦྱོང་རག་སོང་། ཨ་ནི་ང་ཚོ་ཚང་མ་ལིང་པོ་སྦྱོང་གི་མི་འདུག་མ་ཡོང་གི་མི་གཞན་པ་ལིང་པོ་སྦྱོང་གི་འདུག་ད་ང་དེ་ལ་སྦྱང་ཡ་ཁ་ལས་ང་སྒྲ་སྙན་སྦྱང་ཡ་ལས་ཡར་རྒྱས་དང་ཡིག་གཟུགས་ནང་ཆོས་སྐོར་དང་ད་ནང་ཆོས་བོད་རིག་གཞུང་སྐོར་ལ་སྦྱང་། ད་ལྟ་བར་དུ་ང་ག་རེ་ཤེས་རྒྱུ་དེ་ད་ང་ད་ལྟ་གོང་ས་མཆོག་དང་པཎ་ཆེན་སྐུ་ཕྲེང་11་དང་10་པ་དང་བོད་ཀྱི་ས་ཁྲ་སྐོར་ལ་ད་ལོ་རྒྱུས་མང་པོ་ཤེས་སོང་། ཡིག་གཟུགས་བོད་དེ་དཔེ་ཡར་རྒྱས་འགྲོ་སོང་། དཔེ་ཡག་པོ། དེ་ང་ཚོ་ད་ལྟ་ཆུ་ཚོད་ག་ཚོད་རེད། བཞི་ཕྱེད་ཀ་ར། བཞི་ཕྱེད་ཀ་ནས་5་པ་བར་བར་གསེང་ཡོད་ར། ཁྱེད་རང་ཚོ་ཕ་གི་ལ་ཇ་དང་དེ་ཟ་ཡ་དེ་འཚང་ཁ་རྒྱག་གི་ཡོད། ད་དེ་རིང་ག་ཚོད་ཟ་ས་ཡིན་ན་ཇ་ག་ཚོད་འཐུང་འཐུང་ཡིན་དེ་ར། མ་རེད། ཨ་ནི་འཇིགས་བྲལ་ཡིན་ན་ལོ་སྔ་མ་སླེབས་ར་ཟེར་བྱས་དུས་ལ་འཇིགས་བྲལ་ལོ་སྔ་མ་སླེབས་རེད། ཨ་ནི་རྒན་ལགས་ལོ་སྔ་མ་ཁྱེད་ཚོ་གཞན་པའི་དེ་ཟེར་ར། རྒན་ལགས་ཡིན་ལབ་ར་མ་རེད། ཨ་ནི་ལྷ་ནོར་ཡིན་ན། ཨ་ནི་དེ་ལ་སླེབས་ཡ་དེ་ཐེངས་མ་དང་པོ་རེད། ཡིན་ན་ཡང་དྲ་ཐོག་སློབ་གྲྭ་ལ་ལྷ་ནོར་དགེ་ཕྲུག་ར། ལྷ་ནོར་ང་གཉིས་མཉམ་དུ་ཡང་སྐད་ཆ་ཅིག་བཤད་ཚར་རེད་མ་རེད། ཨ་ནི་དེ་ལྷ་མཛེས་ལགས། ལྷ་མཛེས་ལགས་འདི་ཐེངས་མ་དང་པོ་ཡིན་པས། ཨ་ནི་ཚེ་བརྟན་བཟང་མོ་ཐེངས་མ་དང་པོ་ར་མ་རེད། ཡ་ཡ། ཁྱེད་ཚོ་སྐོར་རྐྱང་ད་ཤེས་ཚར་ཡིན་པས། ག་རེ་སྦྱང་ཤེས་ཚར་ཡིན་པས། ག་རེ་གི་ཁ་པར་དེ་ཀྲིག་ཀྲིག་ཞིག་འཇུ་ར་ཁོ་རང་སེམས་བདེ་བདེ་ཞིག་འཇུ་ར་ཁོ་རང་ཟ་ཡ་དེ་ཁ་ནང་ཟ་ར་དེ་ཁ་ནང་རེད། ཨ་ནི་ཡ་ཤེས་གི་ཤེས་གི་ཅིག་ད་ནི། ཁྱེད་རང་བོད་གཞས་ག་རེ་ཤེས་སོང་། བོད་གཞས། བོད་གཞས་མང་པོ་ཞིག་ཡོད། དེ་ལ་ག་རེ་བསླབས་སོང་། དེ་ན་ཞབས་བྲོ་འཁྲབ་ཚེ་གི་ཀ་ཡ། ཚེ་གི་ཀ་ཡ་ལ་ཚེ་མྱང་སི་ད། སེམས་པ་ཁྱེད་ཚོ་བུ་བུ་སྤྲིན་རྣམས་སྐྱེས་ནས་དེ་ཞབས་བྲོ་བསླབས་སོང་། གཞས་བཏང་ཡ། གཞས་དེ་མིང་ང་ཧ་གོ་མེད་ད། དེ་ཨ་ཡ་གོང་ས་མཆོག་དང་རྒན་དེ་ར་འོད་ཟེར་མོ་རང་གཞས་བྲིས་ཡོད། ད་རྒན་ཐུབ་བསྟན་རྡོ་རྗེ་ང་ཚོ་ད་བྲིས་མཁན་ད་གཞས་དེ་ལེགས་བྲིས་མཁན་དེ་I don't care། རྒན་ཐུབ་བསྟན་རྡོ་རྗེ་རེད། ང་ཚོ་བོད་ཀྱི་རྒན་ལགས་ད་ལྟ་རྒན་དེ་ར་འོད་ཟེར། I don't know། ཡ་ཡ་ཡ། ཁྱེད་ཚོ་ཁྱེད་གཉིས། ཁྱེད་གཉིས་བོད་གཞས་ག་རེ་ཤེས། བོད་གཞས་དང་ང་ཚོ་ཚང་མ་བརྩོན་འགྲུས་དང་སྡེ་ཚན་གཅིག་པ་གཅིག་རྐྱང་ང་ཚོ་གཅིག་པ་གཅིག་རྐྱང་སྦྱང་གི་ཡོད་ར། ད་ཡིན་ཡང་ད་ལྟ་སྒོར་གཞས་འཁྲབ་དུས་ག་ལ་གཞས་གཞན་པ་མང་པོ་ཤེས་སོང་། ནི་ཤོ་སྒོར་གཞས་དང་ཤོ་གཞས་འཁྲབ་པ་དང་སྤུ་གུ་གཞན་པ་དེ་ཚོ་གཞས་བའི་ཏིས་ཏིས་ཤེས་སོང་། ང་ཡང་དེ་ར་འོད་ཟེར་གྱི་གཞས་དེ་གོང་ས་མཆོག་ལས་དེ་གཞས་ཚིག་ཚང་མ་ཤེས་སོང་། འོ་དེ་སྒོར་གཞས་འདྲ་བོ་བྱས་ན་ཡང་རྣམ་དཔྱོད་ཏིས་ཏིས་མཐོ་པོ་ར། ང་ཚོ་ཚང་མ་བཅུ་པ་བྱེད་དུས་ང་ཚོ་སེམས་པ་སྐྱོ་སོ་བྱེད་དུས་གོང་ས་མཆོག་བྱེད་དུས་ཨ་ནི་ང་ཚོ་སེམས་པ་སྐྱོ་སོ་ང་ཚོ་ཚ་བའི་ག་ཚོད་ཡག་ཤོས་བསྟན་ཆོག་གི་ས་རེད། ཨ་ནི་ར་ལྟ་ཤེས་ཀ་ས་དཔེ་ཡག་པོ་བྱེད་གི། ཨ་ནི་ང་སྒོར་གཞས་ང་ཚོ་བཞི་ཆ་སྒོར་གཞས་ཡག་པོ་ཚ་གི་འདུག་ང་ཚོ་གསུམ་ཆ་དགའ་བོ་འདུག་གཅིག་པུ་ལྷ་མོར་དགའ་བོ་མི་འདུག་སྒོར་གཞས་དགའ་བོ་མི་འདུག་མཐའ་མ་ང་ཚོ་མཛད་སྒོ་དེ་ལ་ཞབས་བྲོ་འཁྲབ་ཡ་རེད་བ། མ་རེད་པས། མཐའ་མ་དེ་ལ་མཛད་སྒོ་ཚོགས་ཀྱི་རེད་བ། མཇུག་སྡོམ་མཛད་སྒོ་ཞིག་ཚོགས་ཀྱི་རེད། ད་འདི་སྐབས་སུ་ཁྱེད་ཚོ་ཡང་ཞབས་བྲོ་འཁྲབ་ཀྱི་རེད་མ་རེད། གྲ་སྒྲིག་ཡག་པོ་བྱས་ཚར་རེད། ཚང་མ་ནས་ཡག་ཤོས་འདི་གོང་ས་མཆོག་བསྟོད་པ་ཅིག་གཞས་སྦྱངས་ཡིན་ལབ་སོང་། འདི་གཞས་ཚང་མ་བཏང་མི་དགོས་ཅིག་ཉུང་ཉུང་ཅིག་བཏང་ད། མཉམ་དུ། ཨོ་ཁེ། དང་པོ་པེ་ར་གྷ་རབ་དང་པོ་དེ་རེད། གཉིས་པ་དེ་མིན་འགྲོ། ང་ཚོ་གཞས་གཏོང་གི་རེད། Yeah. No, the first paragraph གཅིག་པོ། ཁྱེད་གཞས་བཏང་བ་ད་ཁྱེད་བུ། དེ་མིན་འགྲོ། No, my book is my gosh. No, དེ་ང་གཅིག་ལིར་སོང་མེད། ང་ཡིན་གྱི་སོང་པ་ང་ཡིན་གྱི་གཅིག་པོ་བཏང་གོ། No, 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 no. དེ་གཅིག་པོ་བཏང་ས་ first paragraph. གཅིག་གཉིས་གསུམ། ཁྱེད་སྐུ་ད་ཚེ་ཡུན་དུ་སྐྱོང་། ཤེས་ཡོན་འཕགས་བོད་གཉིས་སུ་རྒྱས། ཞི་བདེ་འཛམ་བུ་གླིང་དུ་སོང་། སྐྱེ་འགྲོ་ཀུན་གྱི་མགོན་པོ་ལ། གོང་ས་མཆོག་ཁྱེད་སྐུ་ཚེ་བརྟན་པར་ཤོག་སྐུ་ཚེ་ལ་ནི་ཁྲི་ལོ་བརྟན་པར་ཤོག་གོང་ས་མཆོག་ཁྱེད་སྐུ་ཚེ་བརྟན་པར་ཤོག་སྐུ་ཚེ་ལ་ནི་ཁྲི་ལོ་བརྟན་པར་ཤོག་ཡག་ཤོས། ཇི་ལྟར་ད་ནམ་རྒྱུན་ནས་ཡག་ཤོས་ར། ཡིག་གཟུགས་ཡག་ཤོས། སྐད་ཆ་བཤད་ན་ཡག་ཤོས། ཚང་མ་ཡག་ཤོས་ར། སྐྲ་ཤད་པ་ཁྱོད་ཡག་རེད། ཨ་ནི་གཞས་ཐབས་བསྟན་ཆུ་ཁུ་ས་ཡང་། ཇི་ལྟར་བསྟན་ཆུ་ཁུ་ས་ཡ་དྲིན་ག་རེ་བཤད་ཡག་པོ་རེད། ཡ་ཁྱེད་ཚོ་འདི་ལ་སྐྱིད་པོ་འདུག་གས། དཔེ་མི་སྲིད་སྐྱིད་པོ་འདུག་ཇི་ལྟར་ཡིན་ལ་ངོ་མ་ལས་ཚར་རེད། ཨ་ནི་ཡ་གཅིག་བཤད་ད་ཡ། ཁྱེད་ཚོ་ཁ་ལག་ཟ་ཡ་ཡིན་ན་རེད། ཨ་ནི་བར་གསེང་སྐབས་སུ་ཡིན་ན་རེད། ཨ་ནི་བསྡད་ས་ཡིན་ན་རེད། ཚང་མ་སྐོར་ལ་ཁྱེད་ཚོ་ག་འདྲ་ག་འདྲ་འདུག་ཅིག་གསུངས་དང་། ད་ལྟ་ངའི་ད་ལྟ་རུམ་འདི་ད་དཔེ་སྐྱིད་པོ་འདུག་ད་ལྟ་ཉལ་ས་འདི་དཔེ་ད་སྐྱིད་པོ་འདུག་ཨ་ནི་ད་ལྟ་ནམ་རྒྱུན་ནས་ཁ་ལག་ཨ་ནི་ཚང་མ་དཔེ་སྐྱིད་པོ་འདུག་ང་འགྲོ་ཡིན་ན་རྒྱ་གར་ལ་ཐེངས་མ་དང་པོ་ཡིན། ཨ་ནི་ང་དེ་སེ་ར་བྱེས་སླེབས་དུས། ད་ང་རང་རུམ་དེ་དཔེ་གཙང་མ་ཡག་པོ་འདུག་ཡིན་ན་ཡང་། དུད་འགྲོ་དཔེ་མང་པོ་ཅིག་ང་ལ་སོ་རྒྱ་གར་ལ་སོ། ཨ་ཡོ་ཨ་ནི་ཁ་ལག་ཡོད་ཞིམ་པོ་འདུག་ཡིན་ན་ཡང་ཤ་མེད། ད་ང་ཚོ་ཤ་མེད་ཁ་ལག་ཟ་གི་ཡོད་ཙང་ཚང་མ་སྐམ་པོ་ཆགས་ཡ་གི་འདི་འདུག་ཡ། དེ་ཁྱེད་ཚོ་འབུ་ཟོས་ར་འབུ་ཆུང་ཆུང་བཙལ་ནས་ཞུ་ས་ཡ་ཞིག་དང་སྐམ་པོ་ལ་དཔེ་མང་པོ་ ཟ་གི་སོང་། འབུ་ཟོས་ཤ་ལ་ནི་ལིང་ད་ག་ཅི། མོ་རུམ་ན་ཨེ་འདྲ་ཆེན་པོ་ར་ཅིག་སླེབས། ག་རེ། ཚིག་དེ་ཚང་མ་ཆེན་པོ་ད། འབུ་ཆུང་ཆུང་ཅིག་མགྲོན་ཁང་ནང་སླེབས་ར། གི་ལག་ད་འབུ་ཟོས་ཤ་ལ་ནི་ལིང་ད། རེད། འབུ་ཆེན་པོ་འདུག་འབུ་ག་རེ་རེད། ངས་བསྡད་ས་ང་ཤེས་བཅུག་འདུག་ཡང་ཅི་ད་རྒྱ་གར་ས་ཆ་ལ་འབུ་དཔེ་མང་པོ་ཡོད་ར་ཡང་། ང་ཤེས་མ་སོང་། ང་ལ་མོ་ཁ་ཅིག་འབུ་དེ་གཅིག་པ་གཅིག་རྐྱང་ངའི་རུམ་ན་སླེབས་ས། ག་རེ་བྱེད་མེད་ན་ག་རེ་སོ་སོ་ལ་བྱེད་ཀྱི་མི་འདུག་ད་སོ་སོ་དེ་ཤ་ན་ཞེ་དྲག་བྱེད་ཀྱི་མི་འདུག་ཁོ་རང་ཁོ་རང་འགྲོ་ཤག་ཨ་ནི་ང་དཔེ་དགའ་བོ་འདུག་ང་ཚོ་ངའི་རུམ་ལ་ཁྱིམ་ཚང་ནང་ལ་དཔེ་ཡག་པོ་འདུག་ང་ཚོ་ངའི་དང་ངའི་རུམ་མེ་མཉམ་དུ་ཨང་ཀི་དང་པོ་ཆགས་སོང་། ང་ཚོ་རུམ་གཙང་མ་གཙང་ཤོས་ངའི་རེད། ཨ་ནི་ངའི་རུམ་མེཊ་ལོ་10་རེད། ཨ་ནི་ངའི་ལོ་17་ཡིན། ག་རེ་བྱེད་དགོས་ཚུལ་དེ་ཆེད་ལས་ང་ཧ་གོ་མེད། ཨ་ནི་ཁ་ལག་ཡག་པོ་ཞིག་ཟ་འདུག་ཕྱུ་པ་ཤ་མེད་རེད། ཕྱུ་པ་ཐ་མ་གཅིག་ང་ཚོ་བརྒྱ་ཆ་ཟ་འདུག་དཔེ་ཞིམ་པོ་འདུག་ཨ་ནི་ངའི་རོགས་པ་གཅིག་བརྒྱ་ཆ་20་ཟ་འདུག་བདེ་ཆེན་བདེ་ཆེན་བདེ་ཆེན་20་ཟ་འདུག་ད་ཁྱེད་ཚོ་ནམ་རྒྱུན་ ཨ་ནི་ངའི་ཡུན་གོ་དགའ་ཤོས་ག་ཅི་ང་ཚོ་ཐ་མ་གཅིག་ཟ་འདུག་པ་ལག་པ་ནེར་དཔེ་དགའ་བོ་འདུག་དཔེ་ཞིམ་པོ་འདུག་དཔེ་ཞིམ་པོ་འདུག་ཡ་ཡ། འདི་ལྟ་ད་དེ་རིང་ང་ཚོ་ཆུ་ཚོད་ཕྱེད་བཏང་གི་ཡོད། ཨ་ནི་འདི་ཟ་ཡ་འདི་འཚང་ཁ་རྒྱག་གི་ཡོད། ཁྱེད་ཚོ་ཞེ་དྲག་ཟ་ཡི་མི་འདུག་སྐད་གཞན་ད་ཚེ་འདི་བསམ་བློ་མང་པོ་ཞིག་ཟ་ཟ། གཉིས་ཟ་ཡི་མེད། གསུམ་ཟ་ཡི། ནོ་གཉིས། ཡ་ཡ། ད་ང་ས་ཆ་བེ་ལ་ཀུ་པི་ལ་ཐེངས་དང་པོ་ཡིན། ས་ཆ་ང་ད་ཡུ་ཊུབ་དང་དེ་ཨོན་ལའིན་ན་ཏིས་ཁྱད་པར་འདུག་ཁ་ཅིག་ཡུ་ཊུབ་ཡིན་ན་ང་དམ་པ་ཅིག་ག་ལབ་ན་ད་ཅིག་ཁྱད་པར་ཅིག་འདུག་ང་རང་ད་དེ་ལ་ཡག་མཐོང་སོང་། གཙང་མ་གཙང་ལོས་ད་རྒྱ་འདི་ད་ཡིན་དེ་ཁྱེད་རང་བསམ་བློ་གཏོང་ཡོད་མ་རེད། ད་གཙང་མ་དཔེ་ཡོད་ད། ད་ཚོ་ཡོད་ད། ད་ཚོ་དེ་ལ་ཡིན་དེ་ཤི་ན་ཚ་བོ་མི་འདུག་ད་གཞན་པ་ས་ཆ་ལས་ང་རང་འགྲོ་མྱོང་། དེ་ནས་ང་ཉལ་ས་དེ་ཚོ་ཡག་པོ་འདུག་སྡུག་ཤོས་ག་རེ་འདུག་བདུན་ཕྲག་གསུམ། ད་བདུན་ཕྲག་གསུམ་ལབ་ར་རིང་ལ་ཤ་མེད་ཆུ་ད་ཤ་མེད་རྐྱང་ཟ་འདུག་ད་ཐེངས་མ་གཅིག་རང་གཅིག་ཤ་ཡི་གུ་དེ་སྤུ་གཙང་མ་གཙང་རྒྱག་ནས་ཐེངས་མ་གཉིས་པ་ལས་ར་མ་སོང་ང་། འཚང་ཁ་ཤུགས་རྒྱག་ཡིན་པ། འཚང་ཁ་རྒྱག་མེད། ལྷོད་ལྷོད་བྱས་འདྲ་པོ་བསམ་བློ་ནང་སེམས་པ་ལ་ང་འཚང་ཁ་རྒྱག་འོ་དྲན་ས་པ་རྒྱག་མེད། ཡ་དཔེ་ཡག་པོ་དཔེ་ཡག་པོ། ད་ང་ཚོ་ཐ་མ་དེ་ཡིན་ད། ཁྱེད་རང་ཚོ་ཚང་མ་བོད་སྐད་ཡག་པོ་འདུག་བ། དངོས་གནས་ལ་ཡང་བོད་སྐད་ཡག་པོ་བྱས། ཨ་ནི་ཡི་གེ་ཀློག་ར་ཡག་པོ་ཀློག་ཤེས་ཀྱི་ཡོད་མ་རེད། ཨ་ནི་ཁྱེད་རང་ཚོ་རྗེས་མ་ཡང་ད་དུང་ཕར་འགྲོ་རེད་བ། ཨ་ནི་བོད་ཡིག་ག་འདྲས་ཤོད་རྒྱག་གི་ཡིན། ཨ་ནི་མ་འོངས་པ་ཡང་ཁྱེད་རང་ཚོ་ག་རེ་བྱེད་ཡ་ཡིན། འདི་སྐོར་ལ་ཉུང་ཉུང་ཅིག་བཤད་དང་། ཉུང་ངུ་དང་པོ། ངས་རྗེས་མ་ང་ལོ་སྔོན་མ་ང་ཡུན་ཁོ་སླེབས་འདུག་ཨ་ནི་སྔོན་མ་ང་བོད་སློབ་གྲྭ་སྦེལ་ཇམ་ག་ཅིག་བོད་སློབ་གྲྭ་འདུག་ཡིན། ཨ་ནི་ང་ལོ་གསུམ་འདུག་མི་འདུག་ངས་དུས་ཚོད་རག་མ་སོང་། སེམས་པ་སྐྱིད་པོ་ཆགས་མ་སོང་། ཨ་ནི་ང་དེ་ལ་སླེབས་ཡིན། ཨ་ནི་ང་ཡུན་ཁོ་བོད་སློབ་གྲྭ་ཡུན་ཁོ་བོད་སློབ་གྲྭ་འདུག་ཡིན། ཨ་ད་ང་འཛིན་གྲྭ་ལྔ་པ་འདུག་གི་རེད། མ་ང་ལོ་དྲུག་འདུག་དེ་ང་འཛིན་གྲྭ་བརྒྱད་པ་འདུག་གི་རེད། འདི་ནི་ཚར་སོང་། ཨ་ནི་ང་རྗེས་མ་ང་ཡུན་ཁོ་སྦེལ་ཇམ་ག་ཅིག་ཡུན་ཁོ་སློབ་སྦྱོང་ཡག་པོ་ཆགས་ཀྱི་རེད། ཨ་ནི་ཁོ་ཚོའི་རྒན་ལགས་སྦེལ་ཇམ་ང་ཚོའི་རྒན་ལགས་ལགས་སོ། ལགས་སོ། ངས་བོད་སློབ་གྲྭ་ཚར་སོང་། ང་གཞས་འཁྲབ་ག་ཅིག་རྒན་ལགས་ཆགས་ཆོག་གི་རེད། ཨ་ནི་ངས་རྗེས་མ་ང་ཡུན་ཁོ་ལོ་ཆེ་ཆགས་ཀྱི་རེད། ངས་བོད་པ་ག་ཅིག་སྲིད་སྐྱོང་ཆགས་ཀྱི་རེད། 2040་བསྟན་སྲིད་འཇིག་ད་སྲིད་སྐྱོང་ག་ཅིག་ཆགས་ཀྱི་རེད། ཡ་ཡ་ཡ། ང་ཚོ་ཧི་ལོ་ར་གོ་ལ་ཨ་མ་རེད། ཡ། ང་དྲི་བ་དམ་པ་བྱས་སོང་། ང་སྔོན་མ་བོད་སློབ་གྲྭ་ལ་དཔེ་ལོ་ཆུང་ཆུང་ནས་འགོ་བཙུགས་ར། ལོ་4་བསམ་ལོ་4་མཉམ་དུ་ང་བོད་སློབ་གྲྭ་འགོ་བཙུགས་ར། དེ་ནས་ང་དཔེ་རྒྱུན་རིང་པོ་བོད་ཡིག་སྦྱངས་ར། དེ་ཕྱི་ནས་བོད་ཡིག་ནས་ཤོག་ཞབས་པོ་ཤེས་ཀྱི་ཡ། སེ་ར་ཇུ་ད་ད་ལྟ་འདི་ལོ་འདི་ད་སྔོན་མ་ང་འགྲོ་མྱོང་ཡོད་པ་ང་ཏིས་ཕར་སེང་བྱ་ཡ་ང་དུས་ཚོད་མེད་ནས། ད་ང་ཡང་བསྐྱར་འདི་ལོ་འདི་ཡང་བསྐྱར་གསར་པ་ནང་ལོགས་འཛུལ་ར། ཨ་ནི་རྗེས་མ་ད་ལྟ་ངའི་རྒན་ལགས་ཆུང་དུས་བོད་སྐད་བོད་ཡིག་ནམ་རྒྱུན་ནས་ཨིན་ཇི་དེ་ང་ལ་ཁ་མི་འདུག་ད་རྒན་ལགས་ཆུང་དུས་ཡང་ཨ་ནི་ཨོ་འདི་ད་ལྟ་ང་རྒན་ལགས་ཆུང་དུས། ང་དང་པོ་བོད་ཡིག་དེ་ག་འདྲ་ཤེས་ལབ་ན། ད་ཆུང་ཆུང་སྐབས་སུ་ང་བོད་ཡིག་སློབ་གྲྭ་ལ་ཡི་དེ་ག་དམིགས་བསལ་འགྲོ་མྱོང་མེད། གང་ཡིན་ཟེར་ན། ང་ཨ་མ་མཉམ་དུ་ཆུང་ཆུང་ནས་བོད་ཡིག་སྦྱང་འགོ་བཙུགས་ཡིན། དེ་ནས་ང་ལོ་6་ཡང་ན་7་ལ་སྐབས་སུ་ང་བོད་ཡིག་འཛིན་གྲྭ་འགོ་བཙུགས་ཡིན། བོད་ཡིག་འཛིན་གྲྭ་ཚུགས་འགོ་བཙུགས་ཡིན། དེ་ནས་ག་ལབ་དགོས་རེད། ལོ་10་ལ་ང་ད་ང་རང་ནང་ནས་སློབ་གྲྭ་བར་དུ་ཏིས་ཐག་རིང་པོ་ཆགས། དེ་ག་ང་རང་ཆུང་བ་ཏིས་ཆུང་ཆུང་ཡིན་ཅིང་ཏིས་དཀའ་ངལ་འཕྲད་སོང་། ཨ་ནི་ལོ་ད་ལྟ་བོད་ཡིག་སློབ་གྲྭ་ལ་འགྲོ་ཡ་རག་མ་སོང་། ཨ་ནི་ལ་ང་སེ་ར་བྱེས་དྲ་ཐོག་འཛིན་གྲྭ་ལ་ཚུགས་འགོ་བཙུགས་ཡིན། ཨ་ནི་ལོ་12་ལ་ཨ་ནི་ང་ད་ལྟ་བོད་ཡིག་སློབ་གྲྭ་འགྲོ་ཡ་འགོ་བཙུགས་ཡིན། ད་ག་རང་ཡིན། ཨོ། དྲི་བ་གཞན་པ་ད་ག་རང་ང་དྲན་པ་ཅིག་བཞག་གི་ལ། ལོ་རྗེས་མ་ད་ང་ཆེན་པོ་ཆགས་རེད། ང་དེ་བྱེད་དགོས་བསམ་སོང་། ད་ལྟ་སེམས་ཅན་མེད་པ་ག་ཡིན་ཟེར་ན་གཅིག་ང་སེམས་ཅན་ལ་དགའ་བོ་ཡོད། ཨ་ནི་གཉིས་ད་ལྟ་ང་ཚེ་རིང་དང་ཚེ་རིང་ལ་ད་ལྟ་དཔེ་དབྱིངས་སླེབས་ཀྱི་འདུག་དཔེ་དགའ་བོ་ཡོད། ཨ་ནི་ ང་མ་འོངས་པར་སློབ་གྲྭ་ཡི་ཚན་རིག་གི་སྐོར་ལ་སློབ་གྲྭ་གི་འགྲོ་ཡ་གི་དམིགས་ཡུལ་ཡོད། དཔེ་ཡག་པོ་དཔེ་ཡག་པོ། ང་ཡང་ད་ལོ་ཆུང་ཆུང་ནས་ང་བོད་སློབ་གྲྭ་འགྲོ་ཡི། ལོ་4་སྐབས་སུ་བོད་སློབ་གྲྭ་འགྲོ་ཡིན། དེ་ནས་དེ་དུས་ཚོད་སྐབས་སུ་ལོ་གཉིས་གཅིག་རྗེས་ལ་ཏག་ཏག་ཀོ་རོ་ན་འཁེལ་སོང་། དེ་ནས་ང་ཚོ་རྒན་ལགས་ཅོ་ཅོ་རྒྱལ་བ་བཟང་པོ་ཡིས་ད་ང་ཚོ་སྔོན་མ་བོད་འཛིན་གྲྭ་ཕྲུ་གུ་ལྔ་བདུན་ཚོར་ཛུམ་ནང་ལོ། དེ་ནས་ལོ་6་སྐབས་སུ་ང་དེ་ནས་སེ་ར་བྱེས་ཀྱི་དྲ་ཐོག་སློབ་གྲྭ་དེ་ང་འགོ་བཙུགས། ད་ལྟ་བར་དུ་ང་ད་ལྟ་བའི་འགྲོ་སྡོད་འཛིན་གྲྭ་6་པ་སླེབས། བོད་ཡིག་ད་དེ་ནས་ཤེས་སོང་། ནང་ལ་བའི་སྤུན་ཀྱག་ཆུང་ཡིན་ན་ཕ་མ་ཡིན་ན་སྤུན་ཀྱག་ཡིན་ན་བོད་པ་ཡིན་ན་བོད་པ་ཚང་མ་མིན་ན་ང་ཚང་མ་ཡིན་ན་བོད་སྐད་ཤེས་ཡོད། ད་དབྱིན་ཇི་ག་ཡིན་དེ་ག་ཞུ་ཤེས་མེད། ཚང་མ་བོད་སྐད་རྐྱང་ཤེས་དེ་ང་ད་རྒན་པ་ཆགས་དུས་སྐབས་སུ་ང་ཆུང་ཆུང་ནས་རེད། ཆུང་ཆུང་ནས་ང་སྨན་པ་ཆགས་འགྲོ། ད་སྨན་པ་ག་རེ་ལ་ཆགས་འགྲོ་ང་ཧ་འོང་། ད་ལྟ་ང་ཧ་འོང་མེད་པ། ང་སྨན་པ་ཅིག་ཆགས། སེམས་ཅན་སྨན་པ་ཅིག་མིན། ང་སེམས་ཅན་ཞིག་ཡོད། མི་ཡ་ཅིག་སྨན་པ་ཅིག་མི་ཡ་ཅིག་སྨན་པ། ང་སློབ་གྲྭ་ནས་ང་ད་ལྟ་སྨན་སྐོར་སྦྱང་སྐོར་ཅིག་ད་ཁྲག་སྐོར་ལ་ང་འདི་པི་རེ་ཛེན་ཊེ་ཤན་ཅིག་བཟོས་ས་ཡིན། ང་རང་སྙིང་སྐོར་དང་དེ་ཚོ་སྐོར་ད་ལྟ་ནས་སྔོན་ལ་སྦྱང་གི་ཡོད། དེ་ནས་ནད་པ་ཆགས་ན་སླེབས་ཀྱིན་འདུག་ཏིང་ང་། ལ། རྒན་ལགས་ནད་པ་ཆགས་ན་ཅི་མ་ཏིང་ག་སླེབས་ཀྱིན་འདུག་ཡང་ད་གི་སྨན་པ་ཏིང་། རྒན་ལགས་སྨན་པ་ལྟ་ཡི་མེད། ཡ་དེ་ང་མི་ད་རྒན་པ་ཆགས་ན། དཔེ་ཡག་པོ་དཔེ་ཡག་པོ། ཐུགས་རྗེ་ཆེ། ད་ང་དེ་རིང་གི་དུས་ཚོད་ད་རྫོགས་སོང་ཡང་ཇི་འདྲ་ཡོད་ར་ཞུ་སོང་ང་བ་ར། ད་དེ་ག་དེ་སོང་དེ་གཉིས་འགྲོ་ད་ཞུ། ཨ་ནི་ཆོས་ད། ཇི་འདྲ་ཇི་འདྲ་ཇི་འདྲ་ཆ་རྫོགས་ཤིག་ད། ཇི་འདྲ་ཆ་རྫོགས་སོང་ཞིག་རྒན་ལགས་ད་ཟ་ཡ་ར་མ་ཟ་ཞུ་ཚོད་འདི་ལ་ཤ་ད་ང་ཅེ་ཟེར་ར། ཐུགས་རྗེ་གནང་། ང་ཟ་ཡ་ར་མ་ད་ཁོ་ཚོ་ད་པོ་ད་ཟ་སོང་། ཡ་འཇུ་ར་ཡིན་ད་འཇུ་ར། ཅི་ད་ལྟ་འཛིན་གྲྭ་འགྲོ་ར་ཡ་གཅིག་ཁྱི་ནམ་རྒྱུན་ཁྱི་ཤོག་མ་ར། ང་ཚང་མ་ཁྱི་ད། དེ་རེད་ཚང་མ་ཁྱི། ཡ་ཡ་ནི་ང་ཚོ་དེ་རིང་དེ་ཤ་འོ་ར། ཐུགས་རྗེ་གནང་། ཐུགས་རྗེ་གནང་། ཡ།